2025 ཕྱི་ཟླ་དང་པོ་ཚེས་19ནི་ཨ་རིའི་མི་སེར་དམིགས་བསལ་གཞོན་སྐྱེས་མང་པོ་ཞིག་ལ་མཚོན་པ་ཡིན་ན། དེ་རིང་གི་ཉིན་མོ་འདི་ནི་ཧ་ཅང་གི་སྡུག་བསྔལ་ཆེ་བའི་ཉིན་མོ་ཅིག་རེད་ཤག་ལ་ནི་མི་མང་པོ་ཅིག་ལས་མེད་ཆགས་པ་དང་། དེ་ནང་བཞིན་གྱི་རང་ཉིད་ཀྱི་ལྟོ་ཕོགས་དེ་བརླག་པའི་ཉིན་མོ་སྐྱོ་པོ་ཅིག་ཆགས་བསྡད་ཤག་ཚང་མ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་རྒྱལ་སྤྱིའི་གསར་འགྱུར་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་བ་བསམ་སོང་། གསར་འགྱུར་འདི་ག་རེ་འདུག་ལབ་ཡིན་ན། ད་སྐད་གྲགས་ཤིན་ཏུ་ཆེ་བ། ད་འདས་པའི་ལོ་8ནང་ཡིན་པ་ཡིན་ན་སྐད་གྲགས་ཞེ་པོ་ཅིག་ཡོད་རེད་པ། འཛམ་བུ་གླིང་སྤྱི་ཡོངས་ལ་ཡིན་པ་ཡིན་ན་བརྙན་ཐུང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 ་བཟོས་བྱས་ང་ཚོས་ལྟ་ཡ་བཟོ་ལྟ། གཞས་འཁྲབ་ཡ་བཟོ་ལྟ། ཅ་ལག་བཙོང་ཡ་བཟོ་ལྟ། ཐད་གཏོང་བཟོ་འགྲོ་ཡ་བཟོ་ལྟ་ལ་སོགས་པ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་པ། འོ་འདི་མཉེན་ཆས་འདི་ག་རེ། མཉེན་ཆས་འདི་མིང་ཡིན་པ་ཡིན་ན་ཊིག་ཊོག་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་པ། ཨ་ནི་རྒྱ་སྐད་ནང་བཤད་པ་ཡིན་ན་ཏོའུ་ཡིན། བོད་སྐད་ནང་བཤད་པ་ཡིན་ན་དར་རྒྱས་ཟེར་འདུག་པ། ད་ཨ་རི་ལ་ཆ་མཚོན་པ་ཡིན་ན་ད་འདས་པའི་ལོ་8ནང་ཡིན་པ་ཡིན་ན་བེད་སྤྱོད་བཏང་མཁན་ས་ཡ་170ཐམ་པ་ཡོད་ཟེར་འདུག་ར། མཉེན་ཆས་འདི་ལྟད་མོ་ལྟ་ཡ་གཅིག་པོ་མིན་པ་བྱས་མི་མང་པོ་ཅིག་ནི་འདི་ལ་བརྟེན་བྱས་འཚོ་བ་སྐྱེལ་ཐབས་བྱེད་འདུག་པ། འཚོ་རྟེན་ཆགས་ཡ་ཅིག་རེད་འདུག་པ། ཡང་ད་འདི་ནང་ཡིན་པ་ཡིན་ན་མཉེན་ཆས་འདི་ནང་ལ་སོ་སོ་ཐད་གཏོང་ཕྱིན་བྱས་རེད་པ། ཐད་གཏོང་ཕྱིན་ནི་མི་འདྲ་གི་རྔན་པ་སྤྲད་ཀྱི་འདུག་པ། ཡང་རྔན་པ་སྤྲད་བྱས་ནི་ཅ་ལག་འདི་ཉོ་ཡ་འདུག་པ། ཨ་ལད་པད་ཀོ་བཟོ་ལྟ། མེ་ཏོག་བཟོ་ལྟ། ཨ་ནི་གནམ་གྲུ་བཟོ་ལྟ། ཁང་པ་བཟོ་ལྟ། འདི་འདྲ་མ་འདྲ་ཉོས་བྱས་རྔན་པ་སྤྲད་བྱས། རྔན་པ་རེ་རེ་ཁང་པ་གོང་ཆེ་ཤོས་དེ་ལ་ཡིན་པ་ཡིན་ན་ཨ་རིའི་ཌོ་ལར་ཁྲི་མང་པོ་བྱེད་རྒྱུ་འདི་སྤྲད་འདུག་པ། ཡང་ཁྲི་མང་པོ་སྟོང་མང་པོ་བྱེད་རྒྱུ་འདི་རྔན་པ་ཉོས་བྱས་སྤྲད་འདུག་པ། ཐད་གཏོང་འགྲོ་མཁན་གྱི་ང་ཡིན་པ་ཡིན་ན་ཁྱེད་རང་གིས་ང་སྣང་བ་རུ་ཕྱིན། ཨོ་མོ་སྐད་ཆ་ཡག་པོ་བཤད་འདུག་མོ་དེ་གཤིས་ཀ་སྙིང་རྗེ་མོ་ཞིག་འདུག་བསམ་པ་ཡིན་ན་སྣང་བ་རུ་འགྲོ་བ་ཡིན་ན་འདི་ལ་རྔན་པ་སྤྲད་འདི་བྱས་ཡོད་རེད་པ། དེ་ནང་བཞིན་གྱི་ཊིག་ཊོག་འདི་ལ་ཆ་མཚོན་པ་ཡིན་ན་ཅ་ལག་ཚོང་རྒྱག་འདུག་པ། ཚོང་རྒྱག་བྱས་ད་ལྟ་ཐེར་ཀ་ཆུང་ཆུང་གསལ་པོ་ཞིག་འདུག་གས། འོ་འདི་ནང་ལ་ཅ་ལག་འདྲ་མི་འདྲ་བླུགས་བྱས་རེད་པ། ཨ་ནི་སོ་སོའི་ཅ་ལག་མང་པོ་ཞིག་བཙོང་ཡ་འདུག་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཕོར་པ་དེ་ཡིན་པ་ཡིན་ན་ད་སི་ཊར་བག་སི་གི་ཕོར་པ་དེ་ཨ་ནི་སི་ཊར་བག་སི་ནང་ཕྱིན་བྱས་སྒོར་མོ་10ཡིན་པ་ཡིན་ན་ཌོ་ལར་10ཡིན་པ་ཡིན་ན་ཨ་ནི་ཊིག་ཊོག་ནང་ལོགས་ལ་ཕལ་ཆེར་སྒོར་མོ་5སྒོར་མོ་2སྒོར་མོ་15ཙམ་ཙམ་ནི་གོང་བཅག་བྱས་བཙོང་ཡ། མི་དེ་ཚོ་ཡིན་པ་ཡིན་ན་ལ་ཧ་ཅང་མང་པོ་ཉོ་ཡ་གི་གནས་སྟངས་ཅིག་ཆགས་འདུག་པ། དེ་ནང་བཞིན་གྱི་ཊིག་ཊོག་དེ་ཡིན་པ་ཡིན་ན་བརྙན་ཐུང་བཟོས་བྱས་གཞས་འཁྲབ་ཡ་ཡིན་པ་ཡིན་ན་རེད། ཁ་ལག་བཟོ་ཡ་ཡིན་པ་ཡིན་ན་རེད། དེ་ནང་བཞིན་མཛེས་བཟོ་བྱས་ཡིན་པ་ཡིན་ན་རེད། ཨ་ནི་ལུས་སྦྱོང་བྱས་ཡིན་པ་ཡིན་ན་རེད། ཡི་གེ་བསླབ་ཡ་ཡིན་པ་ཡིན་ན་རེད། གང་ལྟར་ད་དེབ་ཀློག་ཡ་ཡིན་པ་ཡིན་ན་རེད། ཨ་ནི་བརྙན་ཐུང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 ་འཁྲབ་ཡ་ཡིན་པ་ཡིན་ན་རེད། གང་ལྟར་མ་ད་མང་པོ་ཞེ་པོ་བྱས་བྱས་ཨ་ནི་དེ་སོ་སོའི་ད་ཊིག་ཊོག་ཅིག་ཡོད་རེད་པ། འོ་འདི་ནང་ལ་ཨ་ནི་འདྲ་མ་འདྲ་བྱས་བྱས་ཨ་ནི་སོ་སོ་དངུལ་རག་འདུག་པ། ཡང་སོ་སོ་ཚུར་ལྟད་མོ་ལྟ་མཁན་རག་པ་ཡིན་ན་དངུལ་རག་ཡ། དེ་ནང་བཞིན་གྱི་ཨ་ནི་ཅ་ལག་བཙོང་ཡ་ཡོད་རྒྱུ། དེ་ནང་བཞིན་གྱི་ཐད་གཏོང་ཕྱིན་བྱས་ཨ་ནི་མིའི་རྔན་པ་བཟོ་ཡ་ཡོད་རྒྱུ། PK ནང་བཞིན་རྒྱག་འདུག་ང་དང་ཁྱེད་རང་ཡིན་པ་ཡིན་ན་ང་གཉིས་གཉིས་འགྲན་བསྡུར་ལྟ་བྱས་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ང་ལ་རྔན་པ་གཡུག་རེད་པ། ཨ་ནི་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་རྔན་པ་གཡུག་ཨ་ནི་སུ་རྒྱབ་སྐྱོར་བྱེད་མཁན་མང་ཡོད་ནའི་དངུལ་མང་རག་ནའི་ལས་འོང་དེ་ཨ་ནི་ཐོབ་ཀྱི་འདུག་པ། རྒྱལ་ཁ་ཐོབ། ཨ་ནི་ངས་མི་གཞན་པ་དེ་ཉེས་པ་བཏང་ཡ་འདྲ་མེད་པས་འོང་འདྲ་བྱས་འདུག་རེད་པ། ད་ག་ནམ་ད་དེ་འཁྲུག་པོ་ཞེ་པོ་ཞིག་འདུག་གར་སྟེགས་དེ་ཡིན་པ་ཡིན་ན་འདུག་སེ་ལྟ་ན་གར་སྟེགས་ཆུང་ཆུང་ཞིག་རེད། ཡིན་ནའི་ལས་ནང་ལོགས་ཡིན་པ་ཡིན་ན་བེད་སྤྱོད་བཏང་མཁན་ཧང་སང་ཡོད་རེད་པ། འོང་འདུག་སེ་བྱས་ཨ་ནི་མི་མང་པོ་ཅིག་དེ་ཡིན་པ་ཡིན་ན་འཚོ་རྟེན་ཆགས་བསྡད་འདུག་པ། ཡང་ད་སོ་སོའི་འཚོ་བ་བརྟེན་ས། ཨ་ནི་དབྱིན་ཇིའི་མི་མང་པོ་ཞིག་དམིགས་བསལ་གྱི་མང་ཆེ་གཞོན་སྐྱེས་རེད་ཤག་པ། ངུས་བྱས་མིག་ཆུ་བཏང་བྱས་ཀུ་ཅི་ཀུ་ཅི་ད་ཨ་རིའི་གཞུང་ལ་འབོད་སྐུལ་བྱས་བྱས་ད་ཀུ་ཅི་ཀུ་ཅི་མ་བཀག་རོགས་བྱེད། མ་བཀག་རོགས་བྱེད། ང་ཚོ་འདི་མཉེན་ཆས་ཅིག་ཏུ་སྟན་མཉེན་ཆས་ཅིག་རེད་ཟེར་བ། ཡིན་ནའི་ལས་འདི་ང་ཚོའི་འཚོ་རྟེན་ཡིན། གལ་སྲིད་ད་འདི་བཀག་པ་ཡིན་ན་ང་ཚོའི་འཚོ་རྟེན་འདི་བརླག་རེད། ད་ང་ཚོ་ག་རེ་བྱེད་དགོས་ན་ཧ་གོ་མི་འདུག་ཟེར་བ། དེ་རིང་ཁ་སང་ཡིན་པ་ནའི་ལས་ཀོ་ལེཇ་ལ་ར་མཐོ་སློབ་ཐོན་པ་ཡིན་ནའི་ལས་ལས་ཀ་འཚོལ་ལ་ནི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། བྱས་ཙང་ནི་ད་སྤྱི་ཚོགས་གར་སྟེགས་སྤྱི་ཚོགས་དྲ་ལམ་གྱི་གར་སྟེགས་འདི་བཀའ་དྲིན་ཆེན་པོ་ཅིག་ཡིན་དུས་ཙམ་པ་ང་ཚོའི་སོ་འདྲ་ཡིན་པ་ཡིན་ན་ཨ་ནི་འདི་ག་ལ་བརྟེན་བྱས་ཨ་ནི་འཚོ་བ་སྐྱེལ་བརྙན་ཐུང་བཟོས་བྱས་ཨ་ནི་འབྱུང་ཁུངས་ཡོང་ཁུངས་ཅིག་ཡོང་གི་རེད་བ། འོ་འདི་སོ་སོ་ད་ཁ་ལག་ཟ་ཡིན་པ་ནའི་ཁང་གླ་སྤྲད་ཡིན་པ་ནའི་ནམ་ཉི་མ་ཉི་མའི་འགྲོ་གྲོན་བཏང་ཡིན་པ་ནའི་ཅིག་སླེབས་བསྡད་ཡོད་རེད་བ། ཡིན་ནའི་ལས་ད་ཨ་རི་དེ་རིང་ཞོགས་ཀས་ད་ཆ་མཚོན་པ་ཡིན་ན་མདང་དགོང་དགོང་དག་ཤར་བ་གཟའ་སྤེན་པ་མ་རེད་པ། དེ་རིང་ཡིན་པ་ན་རྒྱ་གར་གཟའ་ཉི་མ་རེད་པ། ཅན་བཀག་ཤག་ད། བེན་ལབ་རེད་པ། Banned. TikTok is banned in United States of America ལབ་འདུག་པ། ཨ་རི་ལ་ཨ་ནི་རྦད་དེ་ད་བེད་སྤྱོད་བཏང་མེད་རྒྱུ་རྦད་བཀག་ཤག་རེད་པ། བཀག་དུས་ཙམ་པ་ཡིན་པ་ན་ནི་མང་པོ་ཞེ་པོ་ཅིག་ངུ་འདུག་རེད་པ། ད་ས་ཡ་170ཐམ་པ་ཙམ་བེད་སྤྱོད་བཏང་མཁན་ཡོད་ས་རེད་པ། ངུས་བྱས་རྦད་དེ་མིག་ཆུ་བཏང་མིག་ཆུ་བཏང་མིག་ཆུ་བཏང་རྦད་དེ་ད་ག་རེ་བྱེད་དགོས་ན། ངས་ད་ལྟ་བར་དུ་བུ་མོ་ཞིག་འདུག་རེད་པ། མིག་ཆུ་བཏང་བྱས་ལབ་འདུག་ད་ལྟ་བར་དུ་ལོ་6དཀའ་ལས་བརྒྱབ་ཡིན་ས་ཊིག་ཊོག་འདི་ག་ལ། ད་མོ་རང་ལ་ཡིན་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་ལབ་མ་རེད་པས། དོ་ཁུར་བྱེད་མཁན་ཡིན་པ་ཡིན་ན་ས་ཡ་10ཙམ་འདུག་རེད་པ། ད་འདི་རྦད་དེ་དགོང་དག་གཅིག་ལ་མེད་པ་ཆགས་སོང་ཟེར་བ། ལོ་6དཀའ་ལས་བརྒྱབ་ཡིན། ཉི་མ་རྟག་པར་བརྙན་ཐུང་བཟོས། བརྙན་ཐུང་གཅིག་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད་པ། འདི་བརྙན་ཐུང་མ་བཟོས་སྔོན་ལ་བསམ་བློ་མང་པོ་ཞིག་བཏང་དགོས་རེད། སློབ་སྦྱོང་མང་པོ་ཞིག་བྱེད་དགོས་རེད། དེ་ནང་བཞིན་དུག་ལོག་ག་རེ་གོན་དགོས་ན་བསམ་ནས་གྲ་སྒྲིག་བྱེད་དགོས་རེད། དེ་ནང་བཞིན་ཡང་བུ་མོ་ཡིན་ན་མཛེས་བཟོ་ར་བྱེད་ག་བྱེད་དགོས་རེད། ད་ག་ན་མ་ད་བརྙན་ཐུང་གཅིག་འདུག་ལྟ་དུས་ཙམ་ཡིན་ན་སྐར་མ་10་20བརྙན་ཐུང་རེད། ཡང་མིན་ད་ཊིག་ཊོག་ད་བརྙན་ཐུང་ཐུང་ཐུང་རེད་པ། སྐར་མ་2སྐར་མ་1སེ་ཀེན་60ཟིན་གྱི་རེད། ཡིན་ནའི་ལས་དངོས་ཡོད་གནས་ཚུལ་ཡིན་པ་ན་བརྙན་ཐུང་བཟོ་མཁན་དེ་ཡིན་པ་ནའི་ལས་སོ་སོ་ཆེད་ལས་པ་ནང་བཞིན་ཆགས། སོ་སོའི་ལས་ཀ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་གྱི་འདུག་བ། བྱས་ཙང་ཨ་ནི་ཨ་རིའི་མི་སེར་གཞོན་སྐྱེས་རེད་ཤག་རེད་པ། མང་ཆེ་ཞེ་པོ་ཅིག་ངུས་བྱས། ཨ་ནི་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་ད་ལྟ་ རྒྱ་མིའི་ཏོའུ་ཡིན་ཡོད་པ། ཏོའུ་ཡིན་ནང་སླེབས་འདུག TikTok refugee ལབ་ནི། ད་དེ་ཞེ་པོ་དར་ཏེ་ཤར་བ། TikTok refugee ལབ་ཡིན་ན་འདིར་ཤག TikTok གི་སྐྱབས་བཅོལ་བ། Refugee ལབ་ནི་སྐྱབས་བཅོལ་བ་རེད་པ། རྒྱ་སྐད་ནང་བཤད་ན་难民ལབ་རེད་པ། ད་TikTok refugee ཡིན། སྐྱབས་བཅོལ་བ་ཡིན་ནི། ད་ནི་དབྱིན་ཇིའི་སྤུ་གུ་དེ་ཚོ་ཡིན་མིན་ན་རྒྱ་ཡིག་སྦྱངས་བྱས། Mandarin ལབ་རེད་པ། རྒྱ་སྐད་སྦྱངས་བྱས་ནི་སོ་སོ་སོ་ངོ་སྤྲོད་བྱས་ཆོག་པ། 你好，我叫བསྟན་འཛིན་རྣམ་དཔྱོད། 我是TikTok难民ལབ་འདུག་བྱས་ངོ་སྤྲོད་བྱས་འོང་འདུག་བྱས་ནས་TikTok ནང་ལ་འཛུལ་འདུག་དེ་ནས་ཡིན་ན་མཉེན་ཆས་གསར་པ་ཞིག་འདུག་རེད་པ། གསར་པ་ད་མ་རེད་ཤག་སྔོན་མ་ནས་འདུག་ཡོད་འདུག་ཨ་ནི་མཉེན་ཆས་དེ་小红书ལབ་འདུག་རྒྱ་སྐད་ནང་ཡིན་པ་ན། རྒྱ་སྐད་ནང་小红书བྱས་ནི། བོད་སྐད་ནང་ཡིན་པ་ན་དེབ་དམར་པོ་ཆུང་ཆུང་། དེབ་ཆུང་ཆུང་དམར་པོ་ལབ་དགོས་མ་རེད་པས། ཨ་ནི་དེ་དབྱིན་ཇི་ནང་Red Note། ད་ལྟ་ང་ཚོའི་ད་ལྟ་App Store ཡོད་པ་ཁ་པར་ནང་ལ། ཨ་ནི་འདི་ནས་མར་འདི་བྱས་འདུག་ཁ་པར་ནང་བླུག་ཡས་འདུག་རེད་པ། ངས་ནང་ལོགས་འཛུལ་བྱས་ཅིག་ལྟ་ག་བྱས་པ་ཚང་མ་དབྱིན་ཇི་མི་ཤག་དབྱིན་ཇི་མི་བྱས། ཨ་ནི་དབྱིན་ཇི་ཨ་རིའི་སྤུ་གུ་འདི་འདུག་པ། མི་ལོ་ཆུང་ཆུང་དེ་ཚོ་ཚང་མ་ལོ་མིག་ཆུ་བཏང་བྱས་ངུས་བྱས། ཨ་ནི་ད་རང་ཞོགས་ཀས་ཡར་ལངས་ད་ཨ་ནི་TikTok འདི་བྱས་པ་ཡིན་ཟེར་བ། TikTok ཐད་གཏོང་ཕྱིན་པ་ཡིན། ཨ་ནི་ཐད་གཏོང་ཕྱིན་དུས་ཧོབ་དེ་ག་འགག་སོང་ཟེར་བ། རྦད་དེ་ནག་པོ་ཆགས་སོང་། ཨ་ནི་མེ་སེ་ཇི་ལབ་མ་རེད་པས། འཕྲིན་ཐུང་ཅིག་འབྱོར་སོང་། འཕྲིན་ཐུང་འདི་ཡིན་པ་ན་ཨ་ནི་འདི་རེད་ཤག་ག་རེ། དེ་རིང་ནས་བཟུང་བྱས་ཨ་རིའི་འདུག་སེ་བྱས་ནས་TikTok ཞེས་པའི་མཉེན་ཆས་འདི་བཀག་ཚར་བ་རེད། བེད་སྤྱོད་བཏང་ཆོག་མ་རེད་འདུག་སེ། བཏང་ཡ་ཡོད་མ་རེད་འདུག་སེ། ཨ་ནི་འཕྲིན་ཐུང་ཐུང་ཐུང་ཅིག་འབྱོར་ཤག་རེད་པ། ཨ་ནི་བྱས་ཙང་མི་མང་པོ་ཅིག་ངུ་འདུག་ལབ། ཨ་ནི་དེ་ནང་བཞིན་གྱི་ད་སོ་སོ་གཞི་ནས་ཅིག་འགོ་བཙུགས་རེད་པ། དཔེ་ཆ་བཞག་ན་ངའི་བོད་སྐད་གླེང་སྟེགས་འདི་ཀླད་ཀོར་ནས་ཅིག་འགོ་བཙུགས་རེད་པ། ང་ཆ་མཚོན་པ་ཡིན་ན་དེ་འདྲའི་ཅིག་མི་སྐད་གྲགས་ཆེན་པོ་དང་མི་སྙན་གྲགས་ཡོད་རྒྱུ་དང་མི་ཅིག་སྒྱུ་རྩལ་ཡོད་རྒྱུ་དང་འདི་ཁེ་ཁུ་ཞིག་མ་རེད། ང་རང་ཡིན་པ་ཡིན་ན་མི་སེར་དཀྱུས་མ་ཞིག་རེད་པ། མི་སེར་དཀྱུས་མ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཚང་མ་ཀླད་ཀོར་ནས་འགོ་བཙུགས་རེད་པ། ཨ་ནི་བོད་སྐད་གླེང་སྟེགས་ཆ་མཚོན་པ་ཡིན་ན་ཀླད་ཀོར་ནས་འགོ་བཙུགས། བརྙན་ཐུང་བཟོས། ཁྱེད་རང་ཚོས་གཟིགས། གཅིག་གིས་བརྒྱུད་སྐུར་གནང་། གཅིག་གིས་གཟིགས། གཅིག་གིས་དོ་ཁུར་གནང་། ག་ལེ་ག་ལེ་ངས་བརྙན་ཐུང་བཟོས། ཨ་ནི་ད་ལྟའི་ཆ་ནས་ཡིན་ན་ད་200,000ཐོག་འོང་བྱས་ནི་ག་ལེ་ག་ལེ་ག་ལེ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཨ་རིའི་སྤུ་གུ་མང་པོ་ཅིག་བུ་དང་བུ་མོ་མང་པོ་ཅིག་ངུས་བྱས་ད་Red Note ལབ་རེད་པ། འདི་ནང་ལ་མཉེན་ཆས་གསར་པ་ཞིག་འདུག་འོང་འདི་ནང་ལ་གཞི་ནས་འགོ་བཙུགས་ཤག་ཟེར་བ། འོང་བྱས་ཤག་ད་དེའི་གནས་ཚུལ་འདི་མིན་ན་ཏིས་ཅིག་ཡང་ང་རང་བརྙན་ཐུང་བཟོས་བསྡད་མཁན་མི་ཅིག་ཡིན་དུས་ཙམ་པས་སེམས་ཚོར་ཐུབ་འདུག་ར། དམིགས་བསལ་གྱི་TikTok ནང་ལོགས་ལ་followers ལབ་མ་རེད་པས། ད་དོ་ཁུར་བྱེད་མཁན་ཁྲི་ཕྲག་དང་འབུམ་ཕྲག་དང་ས་ཡ་མང་པོ་ཡོད་རྒྱུ་མི་དེ་ཚོ་ཡིན་པ་ན་ལས་སླ་པོ་ཅིག་མ་རེད་པ། དཔེ་ཆ་བཞག་ན་ང་རང་200,000དེ་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས་སླེབས་ཀྱི་ཡོད་རེད་པ། ཨ་ནི་གཅིག་ནས་ད་ང་ཚོ་ད་བཙན་བྱོལ་ནང་མི་འབོར་ཉུང་ཉུང་རེད། ཡང་དབྱིན་ཇི་དེ་ཚོ་ཡིན་པ་ན་མི་འབོར་མང་པོ་རེད། ཡིན་ནའི་ལས་ད་ཁོང་ཚོ་གང་ལྟར་མ་ལྟར་ཉི་མ་རྟག་པར་དཀའ་ལས་བརྒྱབ་བྱས་ཨ་ནི་སོ་སོ་ཡ་ཐོག་ཁ་རེ་ཞིག་སྐས་འཛེག་ནས་མ་བཟུང་ནས་ཡ་ཙ་ཙ་ཙ་ཐོག་ཁ་སླེབས་དུས་ཙམ་པ་ཨ་ནི་གཞུང་གིས་འདུག་སྒོ་བརྒྱབ་དུས་ཙམ་པ་ཡིན་པ་ན་དངོས་གནས་ཁོ་རང་སེམས་ནང་ན་ཟུག་བརྒྱབ་པའི་གི་གནས་ཚུལ་སྐྱོ་པོ་ར་བྱས་ཆགས་བསྡད་ཤག་ཞུ་ཡ་ཡིན། དེ་ཡིན་པ་ན་TikTok ཞེས་པའི་ད་ལྟ་མཉེན་ཆས་ཤིག་འདུག་ག་འོ་འདི་ག་འདྲས་བཟོས་མེད། འདི་སུས་བཟོས་མེད། འདི་བཟོས་ནས་ལོ་ག་ཚོད་ཕྱིན་ཡོད་མེད་ཀྱི་ལེ་ཚན་འདི་བརྒྱུད་བྱས་ང་རང་ཚོ་ད་རྒྱུན་ཤེས་རེ་བྱས་ནས་ཨ་ནི་གསན་གནང་ཡ་ད། མིན་ན་རྒྱ་མི་རང་གི་མཉེན་ཆས་རེད་ཤག་མཉེན་ཆས་འདི་མིན་ན་བརྙན་ཐུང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 ་ཡོད་པ། ཐུང་གྲས་སྐར་མ་སེ་ཀན་60ལབ་མ་རེད་པས། སེ་ཀན་60ཐུང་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 བཟོས་བྱས་གཞས་འཁྲབ་ཡ་མིན་ན་ག་འདམ་ད་འདུག་ཕྱིན་པ་དེ། མི་དེ་ཚོ་ཡིན་པ་ཡིན་ནའི་ལས་དུས་ཚོད་ཐུང་ཐུང་ཞིག་ནང་ནང་དོན་མང་པོ་ཞིག་ལྟ་ཡ་གི་འདྲའི་བརྙན་ཐུང་ཅིག་གི་གར་སྟེགས་ཅིག་བཟོས་ཤག་2016ལོ་ལ་ཡིན་པ་ཡིན་ན། ད་ལྟ་བར་དུ་ཡིན་པ་ཡིན་ན་ད་ལོ་8ཞིག་འདུག་བྱས་ནས་ཨ་ནི་ཆགས་འདུག་ཏོའུ་ཡིན་དང་TikTok ཞེས་པ་དེ་ཨ་ནི་བཟོ་ཚོང་ཁང་གཅིག་རེད་གཉིས་རེད་འདུག་བྱས་ནས་ལབ་ཡིན་ན་ཨ་ནི་གཅིག་པ་གཅིག་རྐྱང་རེད་ཤག་རེད་པ། ཁོ་གཉིས་གཉིས་མི་ནས་མ་བཟུང་ནས་ཕ་མ་གཅིག་གི་སྤུ་གུ་རེད་ཤག་ཡིན་ནའི་ལས་ཟེར་བ། ད་ཏོའུ་ཡིན་དེ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་རང་ཁོ་རང་འདུག་བྱས་ནས་དམིགས་སུ་བཀར་ནས་བཟོས་ཀྱོག་རེད་ཤག་རེད་པ། རྒྱ་མི་ལ་བྱས་ཙང་ཨ་ནི་TikTok དེ་མིན་ན་ད་རྒྱལ་སྤྱི་ཕྱི་ལོགས་ལ་ཡོད་རེད་པ། དབྱིན་ཇི་བེད་སྤྱོད་བཏང་མཁན་མི་དེ་ཚོ་དཔེ་ཆ་བཞག་ན་ཨ་རི་བཟོ་འདྲ་དང་ཁེ་ན་ཌ་བཟོ་འདྲ་ད་ག་འདྲ་མི་འདྲ་ཕྱི་ལོགས་ལ་ཡོད་རེད་པ། ད་དབྱིན་ཇིའི་ལུང་པ་ལ་དམིགས་སུ་བཀར་བྱས་བཟོས་ཤག TikTok ཞེས་པ་དེ་ཡིན་པ་ཡིན་ན། TikTok གི་ད་སྦྱིན་བདག་ལབ་མ་རེད་པས། CEO ཁོ་རང་ཡིན་པ་ཡིན་ན་སུ་རེད་འདུག་ལབ་ཡིན་ན་རྒྱ་མི་ཞིག་རེད་ཤག་རེད་པ། རྒྱ་མི་དེ་མིང་ལ་ཨ་ནི་ཀྲང་ཡི་མིང་ཟེར་གི། ཀྲང་ཡི་མིང་ཞེས་པ་དེ་ཡིན་པ་ཡིན་ན་ད་ཁོ་རང་འདིར་ཤག་ཧྥུ་ཅན་ལབ་མེད་པས། ད་ལྟ་རྒྱ་མིའི་ལུང་པ་ཞིག་འདུག་ཧྥུ་ཅན། རྒྱ་ནག་གི་ཧྥུ་ཅན་ནས་སྐྱེས་ཀྱོག་རེད་ཤག་ད་ལོ་ཡིན་པ་ཡིན་ན་ལོ་ཆུང་ཆུང་ཞེ་པོ་ཅིག་རེད་ཤག་ལོ་43རེད་ཤག་རེད་པ། ཨ་ནི་ཁོ་ད་ལྟའི་ཆ་ནས་མཚོན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ད་ཕྱུག་ཤོས་ཅིག་ཡོད་མ་རེད་པས། ཕྱུག་བདག་ཕྱུག་ཤོས་དེ་རེད་ཤག་འོ་འདི་རེད་ཤག་ཁོ་རང་ཚོ། དེ་ནས་ཡིན་པ་ཡིན་ན་ད་རྒྱ་གར་ལ་ཆ་མཚོན་པ་ཡིན་ན་TikTok འདི་སླེབས་འདུག་ཨ། ཨ་ནི་སླེབས་བྱས་ཡིན་པ་ཡིན་ན་2020ལོར་འདུག་བྱས་ནས་བཀག་སྡོམ་བྱས་ཤག་རེད་པ། རྒྱ་གར་གཞུང་གིས་ཡིན་པ་ཡིན་ན་སྔ་སང་སང་ནས་འདི་བཀག་ཤག་ཨ་ནི་བཀག་དགོས་པའི་རྒྱུ་མཚན་དེ་ག་ལ་འདུག་ལབ་ཡིན་ན་ད་རྒྱ་མིའི་མཉེན་ཆས་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་TikTok གཅིག་པོ་མ་རེད་ཤག་2020ལོ་ལ་རྒྱ་གར་གཞུང་གིས་བཀག་ཡ་དེ་ཡིན་པ་ཡིན་ན་ད་ལྟ་TikTok བྱས་WeChat རེད་པ། སྐད་འཕྲིན། དོ་ག་རེ་ཟ། 微信 ལབ་ར་བ། དེ་ནང་བཞིན་美拍 ཟེར་ད་ག་འདམ་མི་འདའ། རྒྱ་མིའི་གི་དེ་འདྲ་མི་འདུག་གས། མཉེན་ཆས་རིགས་མང་པོ་ཞེ་པོ་ཅིག་2020ལོ་ལ་བཀག་ཤག་ཟེར། དེ་ནང་བཞིན་ཡང་དེ་དུས་ཡིན་པས་ན་རྒྱ་གར་མང་པོ་ཅིག་ཏོག་དབྱིབས་ནད་དུག་སྐབས་སུ་ར་རྒྱ་གར་མི་སེར་མང་པོ་ཅིག་གིས་རྦད་དེ་ངོ་ལོག་བརྒྱབ་བྱས་གཞུང་ལ་ནང་བཀག་མ་དགོས། ང་ཚོ་འདི་གར་འཚོ་བ་སྐྱེལ་ཡོད། དེ་ནས་དངུལ་རག་འདུག་ཟེར་ལབ་ཤག་ཡིན་ནའི་ལས་རྒྱ་གར་གཞུང་གིས་ད་ག་འདམ་མི་འདའ་འདུག་སེ་ལག་ལེན་བསྟར་བྱས་2020ལོར་འདུག་སེ་བཀག་གནང་ཤག་ཟེར་བ། ད་ཡིན་མིན་ན་ད་ཨ་རིར་ཆ་མཚོན་མིན་ན་ད་དེ་རིང་ཊིག་ཊོག་ཐོན་བྱས་རྦད་དེ་ལོ་8ཕྱིན་མ་སོང་ཡ། ལོ་8ན་ད་གཞི་ནས་བཀག་དགོས་རྒྱུ་མཚན་ག་རེ་ཟེར། ད་སྔོན་མ་ནས་བཀག་ཡིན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 ་ལབ་འདུག་ག་ད་རྦད་དེ་རིང་ཡིན་པས་ན་ལག་བསྟར་བཏང་འདུག་ག་ད་སྔོན་མ་ནས་ཡིན་པས་ན་ཨ་རིའི་ཉུང་ཡིན་ས་ད་དེ་འདྲ་ཁོ་རང་ཚོ་ནང་ལོགས་གྲོས་ལེན་ཞེ་པོ་བྱེད་འདོད་འདུག་ག་ད་རྒྱ་གར་ཡིན་པས་ན་ལས་རྒྱ་མིའི་མཉེན་ཆས་དེ་ཚོ་བཀག་དགོས་ཡ། ད་ནི་ཨ་རིའི་ཆ་མཚོན་པས་ན་ལས་མཉེན་ཆས་དེ་ཚོ་བཀག་དགོས་པའི་རྒྱུ་མཚན་དེ་ག་རེ་འདུག་ཞུས་པས་ན། མིན་ན་ཨ་ནི་ཊིག་ཊོག་བེད་སྤྱོད་བཏང་མཁན་ཨ་ནི་གོང་དུ་ཞུས་ཚར་ནང་བཞིན་ས་ཡ་170ཐམ་པ་ཡོད་རེད་ཟེར། དེ་རིང་ཡིན་པས་ན་ད་རང་ཞོགས་ཀས་ག་ལབ་འདུག་ལབ་ཡིན་ན། Sorry, TikTok isn't available right now. གོང་དག་ཟེར་བ། ཊིག་ཊོག་ཡིན་པས་ན་ད་ལྟ་ད་མི་འདུག་ཡོད་མ་རེད་ཟེར་ལབ་ཤག་དེ་རིང་བཀག་ཚར་དུས་ཙམ་པ་ཡིན་པས་ན་ཨ་ནི་མི་དེ་ཚོས་ད་ཊིག་ཊོག་ཁ་ཅིག་རེད་བ། ཡང་ཁ་ཅིག་མཉེན་ཆས་དེ་ཁ་ཕྱེ་དུས་ཙམ་པ་ཨ་ནི་འཕྲིན་ཐུང་ཞིག་འདུག་རེད་བ། འཕྲིན་ཐུང་དེ་སླེབས་ཤག་མཉེན་ཆས་དེ་ཁ་ཕྱེ་དུས་ཨ་ནི་དེ་ནང་ག་ལབ་འདུག་ལབ་ཡིན་ན། བརྡ་འཕྲིན་ལབ་མ་རེད་པས། ད་བརྡ་འཕྲིན་ནང་ལ་ག་ལབ་འདུག་ལབ་ཡིན་ན། ཨ་ནི་ཨ་རིས་ད་ཊིག་ཊོག་ཞེས་པ་དེ་ཨ་ནི་བཀག་སྡོམ་བྱས། ཁྲིམས་གཞི་ཁྲིམས་ཐོག་ནས་ཨ་ནི་བཀག་སྡོམ་བྱས་ཏེ་གཏན་འཁེལ་བ་རེད། སྟབས་མ་ལེགས་པ་ཅིག་ལ་ཟེར་བ། ད་ཁྱེད་རང་ཊིག་ཊོག་དེ་བེད་སྤྱོད་བཏང་ཆོག་མི་འདུག་བཏང་ཆོག་མ་རེད། བརྡ་ཐོ་ལབ་མ་རེད་པས། བརྡ་ཐོ་གཉིས་པ་དེ་ག་ལབ་འདུག་ལབ་ཡིན་ན། ཨ་ནི་སྲིད་འཛིན་ཁྲོམ་གྱིས་ཟེར་བ། ལས་གནས་བཞེས་པའི་རྗེས་སུ་ཨ་ནི་ཊིག་ཊོག་སླར་གསོ་བྱེད་ཐུབ་པའི་ཐབས་ཤེས་བཏང་གནང་དགོས་རེད་ཟེར་བ། ང་ཚོ་ཆེན་བརྡ་ཐོ་འབྱོར་ཤག་ཟེར་བ། ད་ཊིག་ཊོག་འདི་བཀག་དགོས་རྒྱུ་མཚན་དེ་གི་ད་རྒྱུ་མཚན་མང་པོ་ཞིག་ཞུ་ཐུབ་ར། ཁོ་རང་ཚོས་ད་ག་རེ་ཆབ་སྲིད་ཐོག་ནས་ཡིན་པའི་ནས་རེད། ག་འདྲ་མི་འདྲ་མི་སྒེར་པ་ཡོད་རེད་པ། སྒེར་པ་ཅིག་གིས་ཨ་ནི་ཊིག་ཊོག་དེ་ཁ་པར་གྱི་མཉེན་ཆས་དེ་ཁ་པར་ནང་བླུགས་པ་ཡིན་ན་སོ་སོའི་སྒེར་གྱི་གསང་བ་ཚང་མ་ལོ་ཨ་ནི་རྒྱ་མིས་མཐོང་ཐུབ་ཀྱི་རེད་ཟེར་འདུག་ཨ། ཡང་ད་དཔེ་ཆ་བཞག་ན་ངའི་ཁ་པར་ནང་ཊིག་ཊོག་བླུགས་ཡོད། ད་ཏོའུ་ཡིན་བླུགས་ཡོད་དུས་ཙམ་པ་ཡིན་པ་ཡིན་ན་རྒྱབ་ལྗོངས་ལ་ཡིན་པ་ཡིན་ན་ད་བཀག་སྡོམ་བྱེད་མཁན་ཡོད་མ་རེད་པས། བཀག་སྡོམ་བྱེད་མཁན་ཚང་མ་རྒྱ་མི་རེད་པ། རྒྱ་མི་ཡིན་དུས་ཙམ་པ་ད་ཁོ་རང་ཚོ་ག་རེ་བྱེད་བྱེད་རེད་པ། ངའི་ཁ་པར་ནང་དངོས་གནས་ག་རེ་བྱས་ནས་པར་དེ་ཚོ་ལྟ་ནས་འདྲ། ང་སུ་དང་འབྲེལ་བ་བྱེད་ཀྱི་ཡོད་མེད་དང་། ང་སུ་དང་སྐད་བཤད་ཡོད་མེད་དང་། ང་ག་རེ་ངའི་ཨ་དྷར་ཀཱཌ་པེན་ཀཱཌ་ག་འདྲ་མི་འདྲ་པར་རྒྱབ་ན་ང་ཚོ་ནི་ཁ་པར་ནང་ཉར་བསྡད་རེད་པ། ཨ་ནི་གསང་བ་ཨང་གྲངས་རེ་བཟོ་བ་བྱེད་རེད་པ། ཇི་མེལ་དང་དེ་ཚང་མ་ལོ། ད་ང་ཚོས་གསང་བ་ཨང་གྲངས་རེ་བཟོས་ཞེ་པོ་ཅིག་སྤྱང་མདོག་ཆགས་ཆོག་རེད། ཡིན་ནའི་ལས་རྒྱབ་ལ་ད་ང་ཚོའི་ཁ་པར་ནང་ལ་ཊིག་ཊོག་ཡོད་དུས་ཙམ་པ། ཝི་ཅེཊ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཚང་མ་ལོ་ད་རྒྱ་མིའི་ཀམ་པ་ནི་ཞིག་འདུག་བའི་ཊན་སི་ལབ། ཁོ་ཚོ་ཚང་མས་ལྟ་ཐུབ་ཀྱི་རེད་ཟེར། ཨ་ནི་དེ་ནང་བཞིན་གྱི་ད་གལ་སྲིད་ང་ཚོ་མི་སེར་དཀྱུས་མ་རེད། ཁྱེད་ལྟ་ཡས་ཡོད་མ་རེད་པ། ད་ལྟ་ན་པར་ཞིག་ལྟ། བརྙན་ཐུང་བཟོ་རྒྱུ་ཞིག་ལྟ་ན་མ་གཞི་ག་པར་འགྲོ་འདུག་ལྟ་ན་མ་གཞི་གལ་སྲིད་ལྟ་ཡོད་མ་རེད་པ། དམིགས་བསལ་ཡིན་ནའི་ལས་ད་ད་ལྟ་ཨ་རིའི་ནང་ཡོད་པའི་ཨ་ནི་ཆབ་སྲིད་པ་འདྲ་ཡོད་རེད་པ། ཆབ་སྲིད་པ་ད་ག་འདྲ་མི་འདྲ་མི་དེ་ཞིག་ག་ལབ་དགོས་རེད། མི་ཆེན་པོ་འདྲ་ཡོད་མ་རེད་པ། ཁོ་ཚོ་ཁ་པར་ནང་ཊིག་ཊོག་བླུགས་པ་ཡིན་ན་ཨ་ནི་རྒྱ་མིའི་གསང་བ་དེ་གཏོར་ཐུབ་ཀྱི་རེད་པ། ཨ་རི་ལ་ད་ཉེན་ཁ་ཆེན་པོ་ཞིག་བཟོ་འདུག་ཟེར། ཨ་ནི་དཔེ་ཆ་བཞག་པ་ན་ཆབ་སྲིད་པ་ཅིག་ཡིན་ན་ད་ཁོ་ཚོ་དཔེ་ཆ་བཞག་པ་ན་དམག་མི་ཅིག་ཡིན་པ་ཡིན་ན་ད་དམག་དཔོན་ཅིག་ཡིན་པ་ཡིན་ན་ཁོ་ཁ་པར་ནང་ཊིག་ཊོག་ཡོད་ན་ཁོ་སུ་དང་སུ་དང་འབྲེལ་བ་བྱས་ཡོད་མེད། ཨ་ནི་དེ་ནང་ལོགས་ལ་དམག་སྒར་ནང་ལོགས་ག་རེ་ག་རེ་བྱས་ཡོད་མེད་ཚང་མ་ལོ་ད་རྒྱ་མིས་འདུག་སེ་རྐུ་མ་རྒྱག་ཐུབ་ཡོད་ཟེར་བ། བྱས་ཙང་ནི་ཨ་རི་ཡིན་པ་ཡིན་ན་འདུག་སེ་བཀག་པ་རེད་ཟེར། འོ་འདྲ་རེད་ཤག་རེད་པ། ཁོ་རང་ཚོ་ནི་དེ་རིང་གི་ལེ་ཚན་དེ་ནང་ཡིན་པ་ཡིན་ན་ཊིག་ཊོག་ཞེས་པ་དེ་ཡིན་པ་ཡིན་ན་ད་སྤྱིར་བཏང་མཉེན་ཆས་ཅིག་རེད། ཡག་གི་ཕྱོགས་ནས་བསམ་བཏང་པ་ཡིན་ན་མི་མང་པོ་ཅིག་ལ་འདུག་སེ་བྱས་ནས་དཔལ་འབྱོར་གྱི་གནས་སྟངས་ཡོང་ཁུངས་ཡག་པོ་ཞེ་པོ་ཡོང་རྒྱུ་འདུག་ག་ད་ལྟ་ཊིག་ཊོག་བེད་སྤྱོད་བཏང་བྱས་རྦད་དེ་ཕྱུག་བདག་ས་ཡ་མང་པོ་བདག་པོ་ཆགས་རྒྱུ་འདུག་ག་ཡང་རྦད་དེ་ཌོ་ལར་ས་ཡ་མང་པོ་བཟོ་ཐུབ་རྒྱུ་ཡི་མི་འདི་འདུག་ག་ཕྱུག་པོ་ཞེ་པོ་ཆགས་རྒྱུ་འདུག་ག་ཡིན་ནའི་ལས་ཡང་བསམ་བློ་ད་ཨ་རི་ཁོ་རང་ཚོའི་ཆབ་སྲིད་ཐོག་ནས་བསམ་བཏང་བ་ཡིན་ན་མི་སྒེར་པའི་གསང་བ་ཚང་མ་རྐུ་མ་རྒྱག་གི་རེད་ཟེར་གྱི་འདུག་ག་ད་ནས་ཕྱི་ཟླ་དང་པོ་ཚེས་པ་19ལ་ནི་ཊིག་ཊོག་དེ་རྦད་དེ་བཀག་སྡོམ་བྱས་ཚར་ཤག་ཟེར་བ། ད་ལུང་པ་གཞན་པ་འདྲ་ད་ཨ་རི་མིན་པའི་ལུང་པ་གཞན་པ་ལ་ད་ལྟ་ད་བེད་སྤྱོད་བཏང་ཡོད་ཀྱི་རེད། ཡང་ག་ལེ་ག་ལེ་ཁོ་ཚོས་དེ་བཀག་སྡོམ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་རེད་པ། བྱས་ཙང་ནི་ད་ལྟ་བོད་རིགས་སྤུན་ཟླ་གུས་མོའི་བརྙན་ཐུང་གཟིགས་མཁན་ཡོད་པ་ཡིན་ན། ད་གལ་སྲིད་ཁྱེད་རང་ད་ལྟ་དེ་བེད་སྤྱོད་བཏང་གནང་གི་ཡོད་ན་ད་ཊིག་ཊོག་དང་དེ་ལུང་པ་གཞན་པར་དུ་ཞུགས་བྱས་ཡག་ཤོས་བྱུང་མིན་ན་ད་ལྟ་ཡུ་ཊུབ་བེད་སྤྱོད་བཏང་གནང་ན་ཡག་པོ་ཞིག་འདུག་བསམ་གྱི་འདུག་པ། གལ་སྲིད་ཁྱེད་རང་བརྙན་ཐུང་བཟོ་ཡ་དགའ་པོ་ཡོད་རྒྱུ་ད་ང་ཚོ་བོད་པ་ད་མང་ཆེ་ཅིག་རྒྱ་གར་ནང་ཡོད་རྒྱུ་ཚང་མ་དེར་ཅིག་ཡུ་ཊུབ་རང་རེད་པ། ཡུ་ཊུབ་ཨིན་སི་ཊ་གྷ་རམ་ཕེ་སི་བུག་རེད་པ། ཨ་ནི་ད་ཕྱི་རྒྱལ་ཡོད་རྒྱུ་ན་ག་པར་ཡོད་མིན་ནས་ལས་ད་ཡག་ཤོས་ད་ཡུ་ཊུབ་རེ་ཞིག་མཐོང་འདུག་ར། ང་རང་སྒེར་གྱི་བསམ་ཚུལ་ནང་ཡིན་པ་ཡིན་ན། དེ་ནང་བཞིན་གྱི་ད་ལྟ་དབྱིན་ཇི་སྤུ་གུ་དེ་ཚོ་ཨ་རི་སྤུ་གུ་ཚོ་ཞུ་ངུ་འདུག་ཐ་ན་ཏོའུ་ཡིན་ནང་ལོགས་ལ་རྦད་དེ་ཊིག་ཊོག་རེ་ཕིའུ་ཇི་ཡིན་སྐྱབས་བཅོལ་བ་ཡིན་ཟེར་བ་ཞུ་ངུ་ཡོད་འདྲ་བྱེད་འདུག་ར། ཡང་ཁོང་ཚོ་ཡུ་ཊུབ་བེད་སྤྱོད་བཏང་འགྲིག་འདུག་ཨ། འོན་ཏེ་ཡང་ཡིན་གཅིག་མིན་གཅིག་ལུང་པ་གཞན་པ་གི་མཉེན་ཆས་བེད་སྤྱོད་བཏང་དགོས་ཡ་ཆགས་འདུག་ཧ་མ་སོང་བ། ད་ ཅིག་བསམ་བློ་གཞན་པ་ཞིག་བཏང་ན་ཡང་ཡུ་ཊུབ་ནང་ལ་ད་ལྟ་ཞེ་པོ་ཅིག་ཏོའུ་ཡིན་ནང་བཞིན་ཆ་རྐྱེན་མི་འདུག་ག་དེ་འདྲའི་པེ་ཤག་བཟོ་ཡ་གི་ཆ་རྐྱེན་འདྲ་མང་པོ་ཞེ་པོ་འདྲ་མི་འདུག་ག་ད་ལྟ་ཊིག་ཊོག་ནང་བཞིན་བྱས་ཙང་ཁོང་ཚོ་ཡང་ཊིག་ཊོག་བེད་སྤྱོད་བཏང་མེད་ན་དངུལ་དེ་མང་བཟོ་ཐུབ་ཀྱི་རེད་པ། ཡང་དེ་ཆ་རྐྱེན་མང་ཡོད་རྒྱུ་རེད། འོ་དེ་གོ་སྐབས་མང་བ་ཞིག་ཡོད་རྒྱུ་ཡིན་གྱི་རེད་པ། ད་ཧ་མ་སོང་། ག་ན་མ་ད་ང་རའི་ངོས་ནས་བཤད་ན་ཡིན་མིན་ན་ད་རྒྱ་ནག་ད་ཏོའུ་ཡིན་མ་ཞིག་ཡོད་མ་རེད་པ། ཏོའུ་ཡིན་ད་ག་རེ་ཝེ་པོ། ཞའོ་ཧུང་ཧྲུའུ། ཨ་ནི་ད་དུང་ཁོའེ་ཧྲོའུ་ལབ་ཞིག་འདུག་ག་དེ་ཚོ་མ་ཞིག་ཡོད་མ་རེད་པ། ཨ་ནི་ཕྱི་ལོགས་ཕྱི་རྒྱལ་ལུང་པའི་མཉེན་ཆས་དེ་ཚོ་མེད་དུས་ཁོང་ཚོ་ནི་བེད་སྤྱོད་མ་བཏང་རང་བཏང་རེད་པ། ང་ཚོ་ཕྱི་ལོགས་བསྡད་མཁན་དེ་ཚོ་ཡིན་མིན་ན་ད་ཡུ་ཊུབ་བཟོ་འདྲ་ཡིན་མིན་ན་ཡག་པོ་ཞེ་པོ་ཅིག་འདུག་ག་བྱས་ཙང་ཨ་ནི་སོ་སོ་ཡུ་ཊུབ་བེད་སྤྱོད་བཏང་ན་ཡག་ཤོས་ཤག་བསམ་གི། འོ་འདྲ་བཤད་ཁོ་ན་ཚོ་ཨ་ནི་དེ་རིང་ཊིག་ཊོག་དང་འབྲེལ་བའི་གསར་འགྱུར་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། ཨ་ནི་དེ་རིང་ཞོགས་ཀས་བརྙན་ཐུང་གསར་འགྱུར་འདི་མཐོང་དུས་ཙམ་པ་ང་ཡི་སེམས་ནང་སེམས་ཚོར་ཆེན་པོ་རེ་བྱས་ལས་ལས་སུ་རེད་པ། ང་རང་ཡིན་པས་ནས་བརྙན་ཐུང་བཟོ་མཁན་ཞིག་རེད་པ། ཨ་ནི་ང་ཞོགས་ཀས་ཡར་ལངས་ད་ཡུ་ཊུབ་ཅིག་ཁ་ཕྱེ་དུས་ཙམ་པ་ཨོ་ཡུ་ཊུབ་འདི་རྒྱ་གར་ནང་ལ་བཀག་ཚར་བ་རེད་ལབ་ཡིན་ན་ནི། ད་ཡང་མིག་ཆུ་ཤོར་ཡ་གནས་ཚུལ་ཅིག་རེད་ཤག་རེད་པ། དངོས་གནས་གསུམ་ཁོང་ཚོ་ལས་ཁག་མི་འདུག་དབྱིན་ཇི་སྤུ་གུ་དེ་ཚོ་ཡིན་པས་ནས་ལས་སྙིང་རྗེ། འོ་འདྲ་རེད་ཤག་ཁོ་ན་ཚོ་ཨ་ནི་ལེ་ཚན་དེ་མཇུག་བསྡུ་ཡིན། རེས་གཟའ་ཉི་མ་སྤྲོ་པོ་ཅན་བཞུགས་རོགས་གནང་། ཨ་ནི་རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་འོ།